དགོངས་མ་རེད། ག་ཅིག་དགོངས་པ་རེད། གལ་མ་རེད། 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 དགོངས་མ་རེད། ད་ཆོས་སྐྱོང་སྲུང་མ་ཚོས་སྐུ་གསོལ་ཞུས་པའི་སྐབས་དེ་བ་ལ་ད། སྐུ་གསོལ་མ་ཞུས་ནས་མ་གཏོགས་ཅིག་གིས་ང་ཚོ་བཅར་བའི་སྐབས་དེ་ག་དུས་ཡིན་ནའི་ཨ་ནི་སྐུ་མདུན་གྱི་དགོངས་པ་ནང་བཞིན་གྱི་སྒྲུབ་ཀྱི་ཡོད་པ། རེད་བ། ཨ་ནི་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་ཆེན་མོ་གཉིས་ཀ་གི་སྡོང་གྲོགས་ཡོད་ཟེར་ནས་གསུང་གི་ཡོད་རེད། སྡོང་གྲོགས་ཟེར་དུས་ཙམ་པ་ལ་ང་ཚོ་ཕལ་སྐད་ནང་བཤད་པ་ཡིན་ན། ནུས་པ་མཉམ་སྤུངས་ཟེར་གཅིག་པ་རེད། མིས་མིའི་ནུས་པ་མཉམ་སྤུངས་བྱས། ལྷ་དང་མིའི་ནུས་པ་མཉམ་སྤུངས་བྱས། སྐུ་མདུན་གྱིས་ང་ཚོ་ཚེས་བཅུ་གཟབ་གསོལ་དེ་ལ་གསུང་གི་རེད། ལྷ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་བ་ཟེར། དེ་ནས་ང་ཚོས་མིས་མ་བསྒྱུར་ན་ལྷ་ལ་བྱེད་མཁན་ཡོད་མ་རེད་ད། ལྷ་ཡི་གྲོགས་འཕྲིན་ལས་གནང་གི་རེད་ད། དེ་ཡིན་དུས་ཙམ་པ་ང་ཚོ་འདི་བ་ཅིག་མཚམས་མཚམས་འཆར་གཞི་སྒྲིག་མེད་རྒྱུ་ཚོ་ཏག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 ་ཡོང་ངེས་འདུག་སྐུའི་མཛོད་ཡིན་ནའི་ཏག་ཏག་སླེབས་པས་ཅིག་དུས་ཚོད་ཚོགས་འདུ་ཅིག་ནས་ཏག་ཏག་ཅིག་ཡོང་སྟེ་དེ་ཚོ་ཚང་མ་ལོ་ལྷ་ཡི་གྲོགས་འཕྲིན་ལས་བརྩི་གི་ཡོད། ང་འདྲ་བོ་ཡིན་ནའི་མི་ཕལ་པ་ཅིག་རེད་བ། བསོད་ནམས་པའི་སྤུ་གུ་ཅིག་ཨ་ནི་ཡང་ཅིག་འཛིན་སྐྱོང་གི་འགན་འཁྱེར་ཐུབ་ཡ་ལ་སླེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་རྣམ་པ་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་གྲོས་ཚོགས་ལ་ཕེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། འཛིན་སྐྱོང་གི་འགྲོ་སྟངས་དང་དེ་གའི་ཚང་མ་ལོ་གང་ལྟར་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་དུས་ང་ཚོ་མང་གཙོའི་འཕེལ་རིམ་གྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་སྐུ་མདུན་གྱི་ད་མཛད་པ་འཕྲིན་ལས་ཞུ་དགོས་ཡིན་ན་ཞུ་ཚར་ཡ་ཡོད་མ་རེད། ཨ་ནི་དེ་ཚོ་བཀའ་དྲིན་རྗེས་སུ་དྲན་དགོས་ཀྱི་རེད། ཁྲིམས་འཆར་དེ་ལ་མཚན་རྟགས་ག་དུས་བསྐྱོན་པ་ཡིན་ནའི་ད་སང་ཉིན་གནངས་ཉིན་གཞེས་ཉིན་ག་དུས་བསྐྱོན་གྱི་ཡོད་པ་ཡིན་ནའི་དེའི་ཉིན་མོ་དེ་དངོས་གནས་དྲང་གནས་ང་ཚོ་བོད་པའི་སྤྱི་ཚོགས་ག་བ་ཡོད་པ་ཡིན་ནའི་དགའ་སྤྲོ་བྱས་ཡོད་འོས་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། བོད་སྐད་ཤེས་ཀྱི་ཡོད་ཨ། རང་མིང་ག་རེ། ཟླ་ཟེར། བསྟན་འཛིན་ཟླ་ཟེར། བསྟན་འཛིན་ཟླ་ཟེར་རེད། ཨོ་ཡ། བོད་སྐད་ཡག་པོ་རྒྱག་དགོས་ད་ལོ། ཨོ་ཡ། དཔལ་ལྡན་སྲིད་སྐྱོང་མཆོག་གངས་ལྗོངས་ཆོས་ལྡན་གླིང་རྒྱབ་སྐྱོར་ཚོགས་པའི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། སྲིད་སྐྱོང་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ། ཨ་རིའི་གི་ཁྲིམས་འཆར། ཨ་རིའི་གི་ཁྲིམས་འཆར་འདིའི་ཐོག་ནས་གང་ལྟར་2022ཀྱི་ཕྱི་ཟླ་4པ་ནས་བྱས་ནས་འགོ་བཙུགས་ནས་ད་འདི་ལ་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད། དེ་ཡིན་དུས་ཐབས་ཇུས་འདི་བཀའ་ཤག་གི་ཐབས་ཇུས་རེད། ཐབས་ཇུས་འདི་ལ་བརྟེན་ནས་ང་ཚོ་ཁ་ཕྱོགས་ག་འདྲས་འགྲོ་དགོས་ཀྱི་ཡོད་མེད་དེ་ང་ཚོས་ཀྱི་ཡར་དགོངས་སྐོར་ཞུ་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཀྱིས་འདིའི་སྒང་ལ་གནད་འགག་ཅིག་གཟིགས་བྱས། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་ང་ཚོ་འགྲོ་ས་ཡོད་མ་རེད་ད། དེ་གསལ་པོ་ཤེས་དགོས་བྱུང་། ད་རྒྱ་ནག་གི་གནས་སྟངས་མ་འདྲ་ཅིག་ཆགས་པ་ཡིན་ན་ཡང་གོ་སྐབས་མ་འདྲ་ཅིག་ཡོང་སྲིད་ཀྱི་རེད། དེ་ལ་སྐབས་དེ་དུས་ལ་ང་ཚོ་ལྟ་ཡ་རེད། རེད་བ། ད་དེ་འདྲའི་ཅིག་གི་གནས་སྟངས་མ་བྱུང་བའི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་རྒྱལ་ཁབ་དེ་ཚོས་ཀྱི་སོ་སོའི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་པས་ཟེར་ན་དེ་བླང་གི་མ་རེད་ད། ང་ཚོ་ཨ་མི་རི་ཀའི་གི་ནང་ལོགས་ལ་ཡ་དེ་འདྲའི་ཅིག་གི་བར་དུ་སླེབས་ཐུབ་ཡ་གི་གནས་སྟངས་ཅིག་དཀའ་ལས་བརྒྱབ་ནས་བྱུང་བཞག་པ་རེད། དེ་མ་གཏོགས་ཅིག་གི་མི་ད་ག་བྱུང་བཞག་པ་དེ་ནི་མ་རེད་ད་ཟེར་ནས། ཨ་རིའི་གི་ཁྲིམས་འཆར་འདི་གཏན་ལ་ཕབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གཞུང་ག་ཚོད་ཅིག་རླུང་ལངས་བསྡད་འདུག་ང་ཚོ་ལ་ཨ་ནི་མང་གཙོའི་ཞབས་ཞུའི་གི་གཟེངས་རྟགས་ཅིག་གནང་བ་རེད། འདི་ཨ་མེ་རི་ཁ་གི་ད་ལྟ་དམངས་གཙོ་ད་མང་གཙོ་དང་འབྲེལ་བའི་གི་སྒྲིག་འཛུགས་NED ལ་ནི་ད་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། National Endowment for Democracy། ཁ་ཅིག་གིས་དེ་ང་ལ་ཡར་སྤྲད་པའི་གི་ཨ་ནི་ལེགས་སོ་དང་དགའ་བསུ་འདྲ་བོ་དེ་འདྲ་མང་པོ་ཅིག་ཞུ་བསྡད་ཀྱི་འདུག་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ང་ཚོ་ད་ལྟ་བར་དུ་ག་རེ་གྲུབ་འབྲས་ཐོན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད་ད། ང་འདྲ་བོ་མི་དཀྱུས་མ་གཅིག་གིས། ང་འདྲ་བོ་མི་དཀྱུས་མ་གཅིག་གིས་ཞེ་པོ་འཇོན་བཏང་ཡ་གལ་ཡོད་མ་རེད། ང་ཚོའི་རིག་པ་ག་རེ་བཏང་གི་ཡོད་པ་ཡིན་ནའི་སྔས་མ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་རྒྱུ་དེ་ཚོ་ནང་ནས་མར་འབྲུ་བྱས། འདུག་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། ཨ་རིའི་གྲོས་ཚོགས་གཙོ་བྱས་པ་ཅིག་ད་ད་ལྟ་ཁྲིམས་འཆར་ཞུ་མཁན་རེད། གནང་མཁན་རེད། ཚང་མ་ལ་ཐུགས་རྗེ་ཆེ། གྲོས་ཚོགས་གཉིས་ཆའི་ལོག་གི་དངོས་གནས་དྲང་གནས་ཀྱི་མང་མོས་ཀྱི་ཐོག་ནས་ཐག་གཅོད་གནང་བ་དེ་ལ་དཔེ་མ་སྲིད་ང་རང་སེམས་པའི་ནང་ལ་དཔེ་མ་སྲིད་དགའ་པོ་དང་། གཉིད་ལམ་མི་རེ་ཅིག་དངོས་གནས་དྲང་གནས་ཀྱི་བཟང་པོ་ཞེ་པོ་བྱུང་སོང་། སོ་སོས་བོད་སྤྱི་པའི་གི་ལས་ཀ་བྱེད་པའི་སྐབས་དེ་བ་ལ་ཡང་སོ་སོའི་ཁེ་ཕན་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ང་ཚོ་ཡོང་ཡ་གང་ཡོད་མ་རེད། རང་བཙན་དང་དབུ་མ་ཞེས་བཤད་བསྡད་ཀྱི་ཡོད་རེད། ཚོགས་ཁང་འདིའི་ནང་ལོགས་ལ་ཉི་མ་ཁ་ཤས་ཤིག་སྔོན་ལ་སྐད་ཆ་མང་པོ་བྱུང་ཚར་བ་རེད། དེ་ང་ཚོ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས་ཕན་གྱི་མ་རེད། ད་ངས་ཐེངས་མ་མང་པོ་ཞུས་ཚར་ཡིན། ང་ཚོ་ནང་ཁུལ་ཕར་ཚུར་བཤད་ནས་ཕན་གྱི་ཡོད་ན་ད་ང་ཚོ་བོད་ལ་ཕར་ལོག་ཚར་ཡོད་ཀྱི་རེད་བ། ད་བར་དུ། ང་ཚོས་སུས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། ཆུ་ཕར་ཁ་དེ་མ་བརྒལ་གྱི་བར་དུ་ང་ཚོ་འགྲོ་ས་དེ་གཅིག་པ་གཅིག་རྐྱང་རེད་འདུག་བ། དེའི་བར་དུ་དཀའ་ལས་མཉམ་དུ་བརྒྱབ་དང་དང་པོ་ནང་ཁུལ་ཕར་ཚུར་གཅིག་གཅིག་སྐྱོན་འཛུགས་ཡ་ལས། བཀའ་བློན་སྒྲོལ་མ་གསུམ་དེ་ལ་ཡིན། སྒྲོལ་མ་དེ་སྒྲོལ་མ་དང་པོ་དེ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྒྲོལ་མ་གཉིས་པ་དེ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་སྒྲོལ་མ་གསུམ་པ་དེ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་གསུམ་ལ་དཔུང་རིང་ཐོག་ནས་ཐུགས་རྗེ་ཆེ་དང་ཨ་ནེ་དམིགས་སུ་བཀར་བའི་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། བཀའ་ཤག་གི་འགན་དེ་མཉམ་འདུས་འགན་རེད། དེ་ཡིན་དུས་ཙམ་པ་ད་ལྟ་གྲུབ་འབྲས་ག་རེ་ཐོན་ཡོད་པ་དེ་ག་དེ་ང་ཚོ་གཞིས་སྒར་གྱི་ཐུན་མོང་གི་ཐོག་ནས་ནུས་པ་འདོན་བཞག་པ་ཅིག་རེད། འདིའི་སྒང་ལ་འཛིན་སྐྱོང་གི་ད་སྒལ་ཚིགས་ནང་བཞིན་བྱས་ནས་ཡ་ལས་བྱེད་ཚོས་ཀྱི་ཕྱག་ལས་གནང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གྲུབ་འབྲས་ཐོན་གྱི་ཡོད་རེད་མ་གཏོགས་གཅིག་གིས་སྲིད་སྐྱོང་གཅིག་པོ་གིས་ཡོང་ཡ་ཡོད་མ་རེད། བཀའ་ཤག་གཅིག་པོ་གིས་ཡོང་ཡ་ཡོད་མ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་དང་ཆོས་བརྒྱུད་ཀྱི་གནས་སྟངས་འདྲ་པོ་དེ་ཡོད་པའི་ཐོག་ནས་ཨ་ནི་ཅིག་སྐབས་རེ་སྐབས་རེ་ཆོལ་ཁའི་ཞེན་ཁོག་ཡོང་དེ་དེ་འདྲ་ཡོང་གི་ཡོད་རེད། ཆོལ་ཁའི་ཞེན་ཁོག་ངོ་མ་ཡོད་པ་ཡིན་ན། དབུས་གཙང་ལ་ཞེན་ཁོག་ཡོད་པ་ཡིན་ན། དབུས་གཙང་གི་དབུས་རྒྱུན་ལས་དང་དབུས་གཙང་གི་ནང་ལོགས་ནས་མི་དཔལ་འབྱོར་དང་གནས་སྟངས་ཡག་ག་ཡོད་མཁན་ཚོས་ཀྱིས་དབུས་གཙང་ནང་ལོགས་ནས་མི་སྐྱོ་བ་དང་ནད་པ་དང་སློབ་སྦྱོང་ཡག་པོ་ཡོད་པ་གང་ཞིག་ལ་སློབ་ཡོན་གྱིས་མ་འདང་པ་དེ་ཚོ་ལ་ཡང་རོགས་པ་བྱེད་ཡ་དེ་དབུས་གཙང་གི་མི་ལ་ལྟ་ཐུབ་པ་ཡིན་ན་ད་དེ་ཟང་ཟིང་ཞེན་ཁོག་རེད། དེ་དེ་བཞིན་གྱི་ཁམས་ཡིན་ནའི་རེད། ཨ་མདོ་ཡིན་ནའི་རེད། སོ་སོ་སོའི་མི་མང་ཚོ་བདེ་སྡུག་ཡག་ཐག་ཆོད་ཞིག་བལྟས་པ་ཡིན་ན་དེ་ཞེན་ཁོག་ཡག་ག་ཚོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་ག་བ་ག་ས་ལ་ཡང་ལག་གཉིས་ཐལ་མོ་སྦྱར་ནས་ར། ཨ་ནི་བཀའ་སློབ་གནང་བ་དང་འབྲེལ་བ་བཟོས་པ་ལ་བརྟེན་ནས་ཨ་ནི་བོད་རྒྱའི་དཀའ་རྙོག་འདི་ད་ལྟ་གསོན་པོ་བྱས་ནས་ལྷག་ཐུབ་བསྡད་ཡོད་རེད། ང་རང་ཚོ་ནང་ཁུལ་ལ་རྩོད་བརྒྱབ་ནས་ཐག་གཅོད་ཡས་བརྗོད་ན་ང་ཚོ་རྩོད་རྒྱག་དགོས་ཟེར་དགོས་ད། རང་བཙན་ཤོག་ཁག་ཚང་མ་ཟུར་གཅིག་བཞག་དབུ་མ་ཤོག་ཁག་ཚང་མ་ཟུར་གཅིག་བཞག་ད་བཤད་རེས་བཏང་། དཀའ་ལས་བརྒྱབ་པའི་དེ་རྒྱ་ནག་ལ་ཕར་འགྲེལ་བཤད་རྒྱག་དགོས་རེད། རྒྱ་རིགས་ལ་འགྲེལ་བཤད་རྒྱག་དགོས་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ང་ཚོ་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་ཞིག་ཡོད་ཐུབ་པ་ཞིག་བཟོ་དགོས་པ་རེད། སྲིད་ཟུར་ཡིན་ནའི་ང་དང་གང་དགོས་ཀྱི་མེད། ད་དང་སེམས་གང་ཡང་མེད། སོ་སོ་སོས་ག་རེ་གནང་གི་ཡོད་དེ་སོ་སོའི་ལས་འགན་ཡོད་པའི་སྐབས་ལ་གནང་བ་རེད། ཨ་ནི་གནང་དགོས་ད་ལྟ་ག་རེ་གནང་དགོས་དགོས་དེ་གནང་བཞུགས་ཀྱི་ཡོད་རེད། ར་ང་ཚོ་ལ་ང་རང་ཚོ་ལས་ཀ་བྱེད་དུ་འགྲོ་ཡ་རེད། ར་མཉམ་རུབ་བྱེད་ནི་མི་སོ་སོ་ཚང་མ་ལོག་ལས་ཀ་ཚོ་ཚང་མ་ཚུར་སྤུངས་ཡོད་ན་མཉམ་རུབ་ཆགས་འགྲོ་གི་ཡོད། ང་སུ་གཅིག་ལ་སྡང་པོ་བྱེད་དགོས་པའི་རྒྱུ་མཚན་གང་ཡང་ད་ལྟ་བར་དུ་ཚིག་གཅིག་བཤད་མ་མྱོང་འདུག་པ། རེད་བ། འདི་གནང་གི་མེད། མཚམས་མཚམས་སྤྱི་ཚོགས་ནང་ལ་ཚུར་སྐད་ཆ་དྲིས་ཡོང་བ་ལ་དགའ་ཞེན་མ་བཟོས་ནས་སྲིད་ཟུར་དང་ང་གཉིས་གཉིས་ལག་པ་བཏང་ན་ཚང་མ་འགྲིག་གི་ཡོད་པའི་བཟོ་རེད། འདི་འདྲ་ཡིན་པ་ཡིན་ན་ང་ཕར་བཅར་དགོས་ལབ་ཀྱི་ཡོད། ཁྱེད་རང་ཁས་ལེན་བྱེད་རོགས་བྱེད་ཟེར་ན་ཚང་མ་ལ་འགྲིག་པ་བྱེད། རེད་བ། འདི་འདྲའི་སྐད་ཆ་མ་རེད། དེ་ང་ཚོ་མི་གཅིག་གཉིས་ལག་པ་བཏང་མ་བཏང་སྐད་ཆ་མ་རེད། ང་རང་ཚོ་སོ་སོ་སོ་གི་སྤྱི་པའི་ལས་དོན་སྒྲུབ་པའི་སྐབས་ལ་ཕྱོགས་ཡོངས་ནས་བསམ་བློ་བཏང་བྱེད་ཐུབ་པ་འདྲ་བྱས་ན་ད་ག་རང་འགྲིག་བསྡད་ཀྱི་རེད། ང་ཚོ་གང་ཟག་སྐད་ཆ་མ་རེད། ང་སྤེན་པ་ཚེ་རིང་གས་མ་རེད། སྲིད་ཟུར་གས་གས་མ་རེད། ང་ཚོ་ཚང་མ་བཙན་བྱོལ་ནང་ལ་སྐྱེས་ཤིག་ཡོད་དེ་རེད། སྐྱེ་བོ་ཐ་མལ་པ་རྐྱང་རྐྱང་ཅིག་རེད། བླ་མ་ཚོ་ཡིན་ན་གནས་ཚུལ་ཁག་ཁག་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་པར་སོ་ན་ལི་ཊི་འདི་མ་བཟོ་རོགས་གྱིས་ཟེར་བའི་སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་གང་ཟག་གལ་ཆེན་པོ་ཆགས། སྒྲིག་འཛུགས་གལ་ཆུང་ཆུང་ཆགས་ན་ཞེ་པོ་ནོར་གི་ཡོད་རེད་ང་ཚོ། སྒྲིག་འཛུགས་དེ་གལ་ཆེ་བ་བྱས། གང་ཟག་དེ་གལ་ཆུང་བ་བྱས། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། འཐབ་རྩོད་བྱེད་མཁན་སྒྲིག་འཛུགས་ཅིག་རེད། རང་བཙན་ཡོད་མཁན་རྒྱལ་ཁབ་དང་འདྲ་གི་མ་རེད། I decided not to speak about elections till the elections are over. We also decided not to campaign at all, bring some morality into more. No campaign at all? Why is that? No, I have, of course, the advantage of already having served in the Tibetan Parliament for 20 years and Speaker for 7.5 years, and now as Sikyong for the last 4.5 years. Now people should judge my work rather than my words. And we also decided not to take part in any activity that will divide the community more, because democracy itself is divisive by nature, because you can vote for only one person out of the so many candidates. So we decided not to take part in any of these activities that will divide the community more. Now our job is to bring the community together. ད་གཞོན་སྐྱེས་ཚོ་མཉམ་དུ་ད་ང་ཚོ་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་རེད། ད་ཁ་སང་ཝི་ཊེག་གི་ཌི་ནར་འདི་གཅིག་དེ་ལས་བློ་སྤོབས་སྐྱེས་སོར་ཆགས། ཁོ་ཚོ་ཨེག་ཊིབ་བྱེད་མཁན་ནམ་རྒྱུན་80་ཙམ་མ་གཏོགས་ཡོད་ས་མ་རེད་དེ། དང་བླངས་ཁོ་རང་40་50་ཙམ་ད་ཁ་སང་པར་དེ་གཟིགས་དང་ཁྱེད་ཚོ། རང་དེ་ཡིན་དུས་ཁོ་ཚོའི་དང་བླངས་ཚང་མ་ལོ་ཝི་ཊེག་གི་རྟགས་དེ་བརྒྱབ་བྱས་འདུག་བྱས་ཡོད་དུས་ཚང་མ་ལ་ད་གཞོན་སྐྱེས་ཚོ་ང་ཚོས་ཀྱིས་ཁོ་ཚོ་སེམས་ཤུགས་འཕར་ཡ། ཁོ་ཚོ་ལ་ཡ་གཅིག་སློབ་གསོ་བྱེད། སྐུལ་མ་བཏབ་ཅིག་ཅིག་བྱས་རེད་དེ། ཡིན་ནའི་གཞོན་སྐྱེས་ཚོ་དོ་སྣང་བྱེད་ཡོང་དུས་ང་ཚོ་སེམས་ཤུགས་འཕར་ཡོང་གི་འདུག་བ། གཞོན་སྐྱེས་ལ་མ་རྩ་བླུག་ཡ་དེ། མ་རྩ་བླུག་ཡ་དེ་ང་ཚོ་འགྲོ་སོང་ག་རེ་བཏང་དགོས་བྱུང་ནའི་བཏང་གི་ཡིན་ཟེར་ལབ་ཀྱི་ཡོད། དེ་མཚམས་བཞག་མེད་ཟེར་རྩ་བ་ཉིད་ནས། རོགས་དངུལ་ག་བ་ནས་ཆད་ནའི་རེད། ག་རེ་བྱས་པ་ཡིན་ནའི་རེད། དེ་ང་ཚོ་མུ་མཐུད་ནས་བྱེད་ཀྱི་ཡིན་ཟེར། ད་ལོ་ཕྱི་ཟླ་7་པའི་ནང་ལོགས་ལ་ཕ་གིའི་གོ་སྟོན་སྐབས་ལ་ཁོ་ཚོར་ཕེབས་ཀྱི་རེད། ཟླ་ཉིན་གྱི་འཁྲུངས་སྐར་དེ་ལ་ཁོ་ཚོ་གཞོན་སྐྱེས་གཉིས་ལ་སྐད་ཆ་བཤད་ཡ་གོ་སྐབས་སྤྲད་པའི་འཁྲུངས་སྐར་སྐབས་ལ། འདུག་བྱས་ནས་འགོ་ཁྲིད་ཟེར་འདི་འདྲ་ཞིག་གསོ་སྐྱོང་བྱ་དགོས་རེད་མ་གཏོགས་ཅིག་གཞོན་སྐྱེས་གསོ་སྐྱོང་བྱ་དགོས་རེད་ལབ་གོ་སྐབས་ཅིག་མ་སྤྲད་ན་གསོ་སྐྱོང་བྱ་ཡ་ཡོད་མ་རེད་པ། ང་རང་ཚོ་བོད་པ་ཚོས་ཀྱི་བོད་པའི་ལོ་རྒྱུས་མ་ལྟ་ན་གཞན་པ་སུས་ལྟ་གི་རེད་ཟེར་ཅིག་ངས་ག་དུས་ནས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ང་རང་ཚོའི་མི་རབས་འདིས་ཀྱི་བོད་པའི་ལོ་རྒྱུས་ལྟ་ནས་ང་ཚོའི་མི་རབས་གསར་པ་དེ་ལ་ཡང་བརྒྱུད་སྤྲོད་བྱེད་ཡ་ཞིག་མེད་པ་ཡིན་ན། ཨ་ནི་ང་ཚོའི་ལས་འགན་འགྲུབ་ཀྱི་ཡོད་མ་རེད། དེ་ཡང་བསམ་བཏང་དགོས་ཡ་ཞིག་རེད་ཟེར་ནས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་ཅིག་ཏོག་ཙམ་ཅིག་ཚགས་ཚུད་པོ་འདྲ་ཅིག་ཡོང་བ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་མར་རྐང་པ་འཐེན་ཡ་མང་པོ་ཞིག་འདུག་བ། དེ་འདྲ་ཡིན་དུས་ཨོ་ད་ཅིག་ཨ་མི་རི་ཀའི་གི་Resolve Tibet Act ཁྲིམས་ད་བཞག་ཡོད་རེད། དེ་ཡིན་ནའི་ད་རོགས་དངུལ་ཆད་པ་དེའི་རྒྱུ་མཚན་ལ་བརྟེན་ནས་ཕལ་ཆེར་ཆོག་ཡོད་མ་རེད། དེ་མ་རེད་ད། ཆབ་སྲིད་ཀྱི་ངོ་བོ་ཐོག་ནས་Resolve Tibet Act དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་དེ་དང་། རྒྱ་ནག་གཞུང་གིས་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་དེ་ང་དེ་ལ་ཁ་གཏད་བཅག་དེ་ང་རྒྱལ་ཁབ་གཅིག་ཡོད་མ་རེད་པ། དེ་ཚོ་ཚང་མ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་གནས་ཚུལ་རྫུན་མ་སྤེལ་གྱི་ཡོད་རེད་པ། Disinformation, misinformation ཟེར་ཡག་བྱེད་ཀྱི་ཡོད་དུས་ཙམ་པ་འདི་ཚོ་ལ་ཡང་ཁ་གཏད་བཅག་ཡག་ད་ཨ་མི་རི་ཀའི་གཞུང་གི་ལངས་ཕྱོགས་ཀྱིས་ཟིན་པ་རེད་པ། རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་གང་ཡིན་པ་དེ་ག་དེ་ཡང་སེ་ཡང་སེ་ཉན། ཡང་སེ་ཡང་སེ་ཕྱོགས་མང་པོ་ཅིག་ནས་ཉན་བྱས་རེད། ཨོ་ད་གནད་དོན་འདིའི་སྒང་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདྲ་ཞིག་རེད་དོ་ཞེས་སོ་སོའི་གི་བསམ་བློའི་ནང་ལོགས་ལ་ཡང་ཐག་ཆོད་པའི་གནས་སྟངས་བྱུང་བ་ཡིན་ན། ཨ་ནི་དེ་ཉམས་ལེན་གྱི་ཐོག་ལ་ཕར་ཕྱིན་པ་ཡིན་ན། ཨ་ནི་ནོར་ས་ལ་ང་དེ་ཡོད་མ་རེད། ཁ་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲོ་གི་ཡོད་ཞེས་ནས་ལབ། ལས་ཀ་བྱེད་ཡ་དེ་ཚང་མ་ལོ་ལྡོག་ཕྱོགས་རྐྱང་རྐྱང་བྱས་བསྡད་ཡ་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་བཞག་པ་དེ་གའི་དེ་ལ་ཡ་བཀའ་དྲིན་རྗེས་སུ་མ་དྲན་པ་ཅིག་ད་དུང་ཁ་བཏང་ན་སོ་སོས་ག་རེ་བྱེད་ཀྱི་ཡོད། སོ་སོའི་སྤྱི་ཚོགས་དཀྲུག་གི་ཡོད་པས། སྤྱི་ཚོགས་ཡང་རུག་རུག་བཟོ་ཡ་ལ་ཕན་ཐོགས་ཀྱི་འདུག་པས། དེ་བསམ་བཏང་དགོས་པ། མི་གཞན་པ་ལ་མཛུབ་གུ་བཙུགས་པ་ལ་དང་པོ། ལོ་5་ནང་ལོགས་ལ་ཐེངས་མ་གཉིས་སྐོར་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡིན་ཞེས་ཞུས་པ་རེད། ད་ད་རིང་འདིར་ཊོ་རོན་ཊོ་ལ་ཡ་གཞུང་འབྲེལ་གྱི་ཐེངས་མ་གསུམ་པ་ཅིག་འདུག་བཞིན་བཅར་ཡ་གོ་སྐབས་བྱུང་བ་དང་རྣམ་པ་ཚོ་མཇལ་གོ་སྐབས་དང་། ང་ཚོ་ལ་ཁྱེད་རང་ཚོ་གི་རེ་བ་ཞིག་བཅོལ་བ་རེད། མི་མང་ཚོ་གི་ཤ་ཚ། ཁ་ཤས་ཀྱིས་ད་སྙིང་རྗེ་དགོས་ཀྱི་རེད་བསམ་གྱི་འདུག་ང་ལ་བརྙས་བཅོས་ཞེ་པོ་བཏང་གི་འདུག་བསམ། ཁོ་སྲིད་སྐྱོང་ཁོ་སྙིང་རྗེ་མི་ཚོ་སྡུག་རི་མི་ཚེ་ལབ་ཀྱི་འདུག་བསམ། ང་ལ་སྙིང་རྗེ་བོ་མ་རེད། ཡིན་ནའི་ཁྱེད་རང་ཚོ་གི་ཤ་ཚ་སྟོན་པ་ཁོ་རང་གིས་ཨ་ནི་ང་ཚོ་ལས་ཀ་བྱེད་པར་སེམས་ཤུགས་འཕར་བས་ད་ང་ཡི་མི་རུ་བ། ང་ཞེ་པོ་དགའ་འདུག་བྱས་པ་ཡི་ད་རིང་ངས་མེད་དེ། ང་དང་ངའི་རོགས་པ་སུ་ཡིན་པ་ཡིན་ནའི་ཚུགས་པ་ང་རང་གི་བསམ་བློ་འོང་ཐབས་དང་གནང་རོགས་གནང་། ཐུགས་རྗེ་ཆེ། དེ་དགའ་པོ་བྱུང་སོང་། སངས་རྒྱས་དགུང་ལོ་མཐོ་པོ་ལ་དངོས་གནས་དྲང་གནས་ལས་ཀ་བྱེད་མཁན་གྱི་ཚང་མ་ཁོང་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ། དཔེ་མི་སྲིད་དགའ་སོང་། དགའ་ནས་ངུ་ཤོར་སོང་། ཐུགས་རྗེ་ཆེ། སྤེན་པ་ཚེ་རིང་ལགས་ད་ལྟ་བར་དུ་ཕྱག་ལས་གནང་དང་གནང་བཞིན་རེད། མུ་མཐུད་ཨ་ནི་ལྷག་བསམ་རྣམ་དག་དང་ཟོལ་མེད་གནང་དང་གནང་བཞིན་འདུག་ཕུགས་ནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡིན།